གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱ་ཆེའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་རང་གི་དྲ་རྒྱ་ཁག་ནང་ལོགས་ལ་ཅིག་སྤྱི་ཚོགས་ཀྱི་ཕན་བདེའི་ཆེད་དུ་གསོ་བ་རིག་པའི་འཕྲོད་བསྟེན་དང་འབྲེལ་བའི་ཅིག་སྐད་ཆ་མང་པོ་བཤད་པའི་བརྒྱུད་རིམ་ནང་ལོགས་ནས་ད་ལྟ་ཅིག་ད་ལྟའི་དམིགས་བསལ་གྱི་དུས་ཚོད་གཉན་འཕྲང་འདི་ལ་ད་རྒྱ་ནག་གི་ཝུ་ཧན་ནས་ཁྱབ་པའི་ཨ་ནི་ཀོ་བིད་19་རེད་པ། འོ་འདིའི་རྐྱེན་པས་ཨ་ནི་མི་མང་པོ་ཞེ་པོ་ཅིག་ད་སོ་སོའི་ལྷག་པར་དུ་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་ནམ་རྒྱུན་ཕར་ཚུར་འགྲོ་བསྡད་ཡག་གི་འགྲུལ་བཞུད་འདི་འགག། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མང་ཆེ་ཅིག་ཞེད་སྣང་དང་དེ་འདྲའི་གི་སེམས་ལ་ཕུ་སུ་དོག་པོ་གཅིག། ཨ་ནི་ད་ཕར་ཚུར་འགྲོ་ཡག་ཤུགས་ཆེན་པོ་མེད་དུས་ཙང་ནས་ཨ་ནི་སོ་སོའི་ཤག་ལ་དཔེ་ཆ་ཀློག་ཡག་དང་དེ་འདྲས་སུ་བཞུགས་ཏེ་རྒྱུན་རིང་པོ་ནམ་རྒྱུན་དང་མི་འདྲ་བའི་རྒྱུན་རིང་པོ་བཞུགས། ཨ་ནི་ཁ་ཅིག་སྐུ་གཟུགས་རྒྱགས་པ། ཨ་ནི་ནམ་རྒྱུན་དུ་གཟུགས་པོ་ལ་གྲང་ཤུགས་ཀྱི་ནུས་པ་ཤུགས་ཆེན་པོ། རྩ་དཀར་གྱི་ཅིག་རང་བཞིན་མ་སོང་ནས་རྩ་དཀར་དེ་ག་ལ་གང་འཚམ་ཅིག་ཡོད་པ། འོ་དེ་འདྲས་ཀྱི་ན་ཚ་ཡོད་མཁན་ཚོ་ལ་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན། ད་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ངེས་པར་དུ་གང་ཐུབ་ཐུབ་ཅིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ནད་པ་མང་པོ་ཞེ་པོ་ཅིག་ད་ལྟ་ད་ཅིག་འདས་དྲགས་པའི་རྐྱེན་གྱིས་ཨ་ནི་མཇིང་པ་ལ་དཀའ་ངལ་འཕྲད་ཡ། པུས་མོ་ལ་དཀའ་ངལ་འཕྲད་ཡ། སྐེད་པ་ལ་དཀའ་ངལ་འཕྲད་ཡ། འདི་འདྲའི་གི་རྐྱེན་བྱས་ནས་རྩ་དཀར་གྱི་ན་ཚ་མང་པོ་ཅིག་ད་ལངས་ཡོང་གི་འདུག། ན་ཚ་མང་པོ་ཅིག་སླེབས་ཡོང་གི་འདུག། དེ་ཡིན་དུས་ད་ནས་ད་འདི་ལ་ཐབས་ལམ་ག་རེ་ཡོད་རེད། ད་ཅིག་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ནས་ད་ང་ཚོ་ཞོགས་ཀས་ཆུ་ཚོད་རབ་ཏུ་བྱུང་བ་ཚོ་ཆུ་ཚོད་5་པ་6་པ་འདི་འདྲ་ལ་བཞེངས་ཀྱི་ཡོད་ཀྱི་རེད། ཨ་ནི་དགོང་དག་ཆུ་ཚོད་7་བརྒྱད་པ་9་པ་གཟིམ་གྱི་ཡོད་ཀྱི་རེད། འོ་འདིའི་ནང་ལོགས་ནས་ཞོགས་ཀས་ཆུ་ཚོད་45་ནས་དགོང་དག་འདིའི་བརྒྱུད་རིམ་ནང་ལོགས་ལ་གང་ལྟར་བསྡད་ཡག་དེ་ཡིན་གཅིག་མིན་གཅིག་ཉུང་བ་གནང་དགོས་ཀྱི་འདུག། བསྡད་ཡག་དེ་ཉུང་བ། ཨ་ནི་ཆུ་ཚོད་1་ནང་ལོགས་ལ་གང་ལྟར་སྐར་མ་10་15་ཅིག་ཅིག་ཡར་མར་བར་གསེང་བཞེས་ཡག་ཅིག་ཡོད་རེད་པ། འོ་འདི་འདྲའི་གནང་དགོས་ཡག་གལ་ཆེན་པོ་རེད། ཨ་ནི་བསྡད་སྟངས་དེ་ཡང་བསྡད་སྟངས་གཅིག་རང་ལ་མ་བསྡད་པ་བྱས་ནས་སོ་སོ་བདེ་པོ་འདུག། བདེ་པོ་འདི་གི་རྐྱེན་བྱས་ནས་ཨ་ནི་གཟུགས་པོ་འཁྱག་པའི་སྐབས་ལ་ཨ་ནི་རུས་ཁོག་གི་ཚིགས་དེ་ཚོ་ཕར་ཚུར་ཤོར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོང་འདུག། དེ་འདྲ་སོང་ཙང་རྣམ་པ་ཚོས་ཨ་ནི་བསྡད་སྟངས་ཀྱི་ཐོག་ནས་གཟུགས་པོ་འདྲོང་པོར་བསྡད་ཡག། ཨ་ནི་ས་དང་རྡོ་དང་ཨར་ཀ། ཨ་ནི་བི་ལ་ས། དེ་འདྲའི་སྒང་ལ་སྤང་སྒང་ལ་ཁྱོན་བསྡད་རྒྱུ་མི་འདུག་ད་ལྟའི་དུས་ཚོད་འདི་ལ། འདི་སོང་ཙང་ཡིན་གཅིག་མིན་གཅིག་ཕྱོགས་བཞི་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཧི་མ་ལ་ཡ་གི་རི་རྒྱུད་སུ་འདྲ་ཞིག་ཡིན་པ་ཡིན་ནའི་ངེས་པར་དུ་སོ་སོའི་ཤག་དང་སོ་སོའི་ནང་ལོགས་ལ་ཨ་ནི་ཅིག་ལས་ཀ་ཙག་གི་ཙིག་གི་བྱེད་ཡག། མེ་ཏོག་བཏབ་ཡག། འོ་ད་དེ་དང་དེ་འདྲ་བའི་ཕྱག་ལས་དེ་འདྲའི་ཏོག་ཙམ་གནང་ཐུབ་པ་ཡིན་ན་ཡག་པོ་འདུག་མ་གཏོགས། ད་ད་དུང་གི་ད་ལྟ་ན་ཚ་འདི་ལམ་སང་ཅིག་མེད་པ་ཆགས་ཡག་ཅིག་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ཨ་ནི་བསྡད་ཡག་འདི་མང་དྲགས་པ་དང་ཟ་ཡག་དེ་ཚོ་མང་དྲགས་པའི་རྐྱེན་གྱིས་ཨ་ནི་ཡང་ཟ་ཁུ་གཅིན་སྙི་ན་ཚ་དེ་ཚོའི་སླེབས་ཡག་གི་ཉེན་ཁ་དེ་ཆེ་རུ་འགྲོ་གི་འདུག། དེ་འདྲ་སོང་ཙང་རྣམ་པ་ཚང་མས་ད་ལྟའི་ད་ཅིག་མང་པོ་ཞེ་པོ་ཅིག་ད་ལྟའི་དཀའ་ངལ་འདིའི་བརྒྱུད་རིམ་ནས་སྐེད་པ་དཀའ་ངལ་འཕྲད་ཀྱི་འདུག། ལངས་ཡག་མེད་པ་ཆགས་སོང་། མཇིང་པ་དཀའ་ངལ་འཕྲད་ཀྱི་འདུག། པུས་མོ་དཀའ་ངལ་འཕྲད་ཀྱི་འདུག་ཟེར་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག། ད་ང་རང་ཚོ་ཁག་ཅིག་གིས་འདི་གྲུམ་བུ་རེད་གསུང་གི་རེད་དེ། འདི་གྲུམ་བུ་རང་མ་རེད། འདི་ཨ་ནི་གཟུགས་པོའི་ནང་ལོགས་ཀྱི་ཚིགས་ཀྱི་དྲོད་འདི་ཕར་ཉམས་ནས་བསྡད་དྲགས་པའི་རྐྱེན་གྱིས་ཚིགས་ཨ་ནི་གཟུགས་པོ་འཁྱག། འཁྱག་པའི་རྐྱེན་གྱིས་ཚིགས་ཀྱི་ནང་ལོགས་ཀྱི་ཤ་སྤྲིན་དང་རྒྱུས་པ་གི་དྲོད་དེ་ཉམས་ནས་ཁོ་ལྷུག་ལྷུག་ཆགས། ཨ་ནི་གཟུགས་པོའི་ལྗིད་ཁོག་དེ་གི་རུས་ཁོག་དེ་ཕར་ཏོག་ཙམ་ཆུད་འགྲོ་གི་རེད། ཏོག་ཙམ་ཆུད་དུས་ཙ་ནས་ཨ་ནི་འདིའི་བར་ལ་ཡོད་པའི་རྒྱུས་པ་དེ་གས་ཨ་ནི་རང་བཞིན་གྱི་རྒྱུས་པ་དང་རྩ་དེ་གས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་བརྐྱང་བསྐུམ་གྱི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། རླུང་གི་རྒྱུ་བ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེའི་རིགས་དེ་ཞོགས་ཀས་དེ་དགོང་དག་མང་ང་ཡོང་གི་རེད། མང་ཆེ་ཅིག་བརྒྱ་ཆ་མ་སོང་བརྒྱ་ཆ་95་ལས་མང་ང་ཡོང་གི་རེད། ད་རེ་ད་རེ་ཟུང་དམིགས་བསལ་ཅན་རེད། འོ་འདི་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོས་འདི་བརྙན་ཐུང་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་བྱུང་ན་ཞོགས་ཀས་དགོང་དག་ད་བྱུང་ན་རབ་ལ་བྱུང་ན་དགོང་དག་ཉལ་ཁ་ལ་ལུས་རྩལ་དེ་རྩེ་ཐུབ་ན། ད་ལྟ་ང་གི་ཡུ་ཊུབ་ནང་ལ་ཡོད་པའི་པུས་མོ་བསྐུམ་དེ་ལུས་རྩལ་ཞིག་འདུག། འདི་ན་ཚ་ཡོད་དང་མེད་ཚང་མས་རྩེ་ཐུབ་ཡིན་ན་ཕན་ཐོགས་རླབས་ཆེན་ཞིག་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ངས་རྣམ་པ་ཚོ་གི་ལུས་ཀྱི་བདེ་ཐང་གི་ཆེད་དུ་མ་ཅིག་སེམས་འཚབ་དང་ཚོར་བ་ཅིག་སྒང་ནས་ཞུས་བསྡད་ཀྱི་ཡོད་མ་གཏོགས་ང་རང་ལ་རག་ཡག་གང་དགོས་ཡོད་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ང་ཚོའི་སྤྱི་ཚོགས་ཀྱི་རྒྱ་ནག་གི་ན་ཚ་འདི་གི་གཅིག་ཞེད་སྣང་ཨ་ནི་འདི་གི་ཞེད་སྣང་དང་འདི་འདྲའི་རྐྱེན་པས་གཉིད་མ་ཁུག་པ་དང་གཟུགས་པོ་ལ་རང་བཞིན་གྱི་ན་ཚ་མང་པོ་ཞིག་ཡོང་དུས་ཙང་ནས་ཨ་ནི་སྨན་ཁང་ལ་འགྲོ་མ་ཐུབ་པ་བྱས་ཨ་ནི་དཀའ་ངལ་མང་པོ་ཞིག་སླེབས་ཡོང་འདུག། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོས་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། གང་མང་མང་བཀྲམ་གནང་རོགས་གནང་། ངས་རྣམ་པ་ཚོ་ལ་རེ་བ་དང་སྐྱབས་འཇུག་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།